ཨི་རན་གྱི་ཉེན་རྟོག་ཁང་དུ་བུད་མེད་ལོ་གཞོན་ཞིག་ཤི་བའི་རྐྱེན་གྱིས་རྒྱལ་ཡོངས་ལ་ངོ་རྒོལ་ཁྱབ་འདུག། དབང་ཆ་ཆེ་བའི་ཨི་རན་གྱི་གསར་བརྗེའི་སྲུང་དམག་གིས་དེའི་སྐོར་ཁ་ཆེ་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་ཚན་པར། བུ་མོ་ལོ་གཞོན་དེའི་སྐོར་ལ་གནས་ཚུལ་ལོག་པ་དང་དཀྲོག་གཏམ་སྤེལ་མཁན་རྣམས་ཁྲིམས་ལ་གཏུག་དགོས་ཅེས་བརྗོད་ཡོད་པ་རེད། གཟའ་ཕུར་བུའི་ཉིན་རྒྱལ་ས་ཐི་རན་གཙོས་པའི་ཨི་རན་གྱི་གྲོང་ཁྱེར་མང་པོའི་ནང་ལ་ངོ་རྒོལ་བས་ཉེན་རྟོག་ཁང་དང་མོ་ཊར་མེར་སྲེག་བཏང་བ་བརྒྱུད། ཉེན་རྟོག་པའི་ལག་ནས་མི་ཤི་བའི་གནས་ཚུལ་ལ་མང་ཚོགས་ཀྱིས་ངོ་རྒོལ་མཚམས་མི་ཆད་པ་བསྟན་འདུག། རྒྱལ་ཡོངས་ལ་ཁྱབ་པའི་ངོ་རྒོལ་དེ་ནི་བདུན་ཕྲག་སྔོན་མར་རང་ལོ་22་སོན་པ་མ་ས་ཨ་མེ་ནི་ཟེར་བ་ཕྱི་ལ་རན་པོ་མེད་པའི་དུག་ལོག་གྱོན་པའི་རྐྱེན་གྱིས་འཛིན་བཟུང་འོག་ཚུད་ནས་བཀག་ཉར་ཁང་ནང་དྲན་པ་བརླག་ནས་འདས་གྲོངས་ཕྱིན་ཡོད་པ་རེད། འདས་གྲོངས་སོང་དགོས་པའི་རྒྱུ་རྐྱེན་ག་རེ་ལ་ཐུག་ཡོད་མིན་གཞུང་གིས་ཞིབ་འཇུག་བྱ་རྒྱུ་ཡིན་ཞེས་བཤད་འདུག། ཁེམ་བོ་ཌི་ཡར་དམར་ཤོག་དབང་སྒྱུར་བྱེད་པའི་སྐབས་དབང་ཆ་གཅིག་སྡུད་པ་ཕོལ་ཕོཊ་གྱི་འོག་ལ་ཡོད་པའི་གཞུང་དེ་ལ་ཡོངས་གྲགས་ཁེ་མེ་རུ་ཟེར་བའི་འགོ་ཁྲིད་རྣམས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་འོག་ལ་ལོ་ངོ་མང་པོའི་རིང་ལ་དམིགས་བསལ་ཁྲིམས་ར་འཚོགས་པ་དང་། ཉེ་ཆར་སྐབས་དེའི་འགོ་ཁྲིད་ཟུར་པ་ཁིའུ་སམ་ཧྥན་ཟེར་བ་ལ་མི་རིགས་རྩ་མེད་ཀྱི་ཉེས་འཛུགས་བཀལ་བའི་རང་སོར་བཞག་རྒྱུ་ཐག་གཅོད་བྱས་པར་བརྟེན། ཁེམ་བོ་ཌི་ཡའི་མི་མང་གིས་དགའ་བསུ་ཞུས་འདུག། ཁྲིམས་དཔོན་ཁོང་སིང་རིམ་གྱིས་ཁེམ་བོ་ཌི་ཡའི་ཁྲིམས་ཁང་མཐོ་ཤོས་ཀྱི་ཁྲིམས་ཁང་འོག་མ་ཡང་ན་དམིགས་བསལ་ཁྲིམས་ར་ཡིས་2018་ལོ་ད་ལྟ་རང་ལོ་91་སོན་པ་འགོ་ཁྲིད་ཟུར་པ་ཁིའུ་ལ་མི་རིགས་རྩ་མེད་བཏང་བའི་ཉེས་འཛུགས་བཀལ་བ་ནི་ནོར་འཁྲུལ་བྱུང་མེད་པ་ཐག་གཅོད་གནང་འདུག། གཟའ་ལྷག་པའི་ཉིན་ཨུ་རུ་སུ་ནས་སྲིད་འཛིན་ཕུ་ཊིན་གྱིས་དམག་ཤུགས་ཆེ་རུ་གཏོང་རྒྱུ་གསལ་བསྒྲགས་གནང་བའི་ཉིན་མོ་དེ་ག་རང་ལ། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་འགོ་ཁྲིད་ཇོ་སེབ་བོ་རེལ་གྱིས་ནིའུ་ཡོག་ནས་གསར་འགོད་པ་རྣམས་ལ་དམིགས་བསལ་བློན་ཆེན་རིམ་པའི་ཚོགས་འདུ་འཚོགས་རྒྱུ་དང་། དེའི་རྗེས་ལ་བརྡ་ལན་ནུས་ཤུགས་ཆེན་པོ་གཏོང་རྒྱུ་གལ་ཆེན་པོ་ཆགས་ཡོད་རེད་ཅེས་བརྗོད་པ་དང་མཉམ་དུ། ཡུ་ཀུ་རེན་ལ་དམག་རོགས་གནང་རྒྱུ་གསལ་བསྒྲགས་གནང་བ་མ་ཟད། ཨུ་རུ་སུར་ཉེས་ཆད་བཀལ་རྒྱུར་ཡུ་རོབ་སྤྱི་མཐུན་ནང་སྤྱི་མོས་ཐོབ་རྒྱུ་ཁོང་ལ་ངེས་གཏན་ཡོད་ཅེས་བརྗོད་འདུག། ཨུ་རུ་སུའི་གཞུང་གི་མགྲིན་ཚབ་པ་ཌི་མི་ཐི་རི་ཕེ་སི་ཀོབ་ཀྱིས་གཟའ་ཕུར་བུའི་ཉིན་དམག་ཤུགས་ཆེ་རུ་གཏོང་རྒྱུ་གལ་ཆེན་པོ་ཆགས་ཡོད། གང་ཡིན་ཟེར་ན། དོན་དམ་ལ་ཨུ་རུ་སུའི་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཚང་མར་གདོང་ལེན་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག།